ལོ་ཤས་གོང་ནས་བཟུང་ཨ་རིར་རྟེན་གཞི་བྱས་པའི་USIPཞི་བདེའི་བསྟི་གནས་ཁང་གི་གོ་སྒྲིག་འོག་ལོ་ལྟར་རྒྱལ་བའི་ཕོ་བྲང་ནང་རྩོད་རྙོག་ཡོད་སའི་འཛམ་གླིང་གི་ས་ཕྱོགས་འདྲ་མིན་ནས་ཞི་བདེ་གོང་འཕེལ་ཆེད་ཕྱག་ལས་གནང་མཁན་གྱི་གཞོན་སྐྱེས་འགོ་ཁྲིད་དང་མཁས་དབང་ཁག་ཅིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་དུ་བཅར་ནས་ཁོང་རྣམ་པའི་སྤྱི་ཚོགས་ནང་འཕྲད་བཞིན་ཡོད་པའི་དཀའ་རྙོག་རྣམས་སྙན་སེང་དང་འབྲེལ། དེ་དག་སེལ་ཐབས་ཆེད་མགོན་པོ་གང་ཉིད་ཀྱི་ལམ་སྟོན་བཀའ་སློབ་ཞུ་རྒྱུའི་ལྷན་ཚོགས་ཤིག་གནང་བཞིན་ཡོད་ཀྱང་། འདས་པའི་ལོ་གཉིས་རིང་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ལྷན་ཚོགས་དེ་བཞིན་དྲ་ལམ་བརྒྱུད་ནས་གནང་གི་ཡོད་དུས། དེ་རིང་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། དེང་སྐབས་མགོན་པོ་གང་ཉིད་སྔ་མོ་བཞིན་འགྲུལ་བཞུད་རིང་པོར་ཕེབས་སྟབས་བདེ་པོ་མེད་ཀྱང་། ཐུགས་རིག་མུ་མཐུད་ནས་ཟབ་གསལ་ཡོད་སྟབས། ཡར་ཐོན་ཅན་གྱི་འཕྲུལ་རིག་རྣམས་ལོངས་སུ་སྤྱོད་ནས་འདི་ལྟ་བུའི་གླེང་སྟེགས་བརྒྱུད་གཞོན་སྐྱེས་ཚོར་འཛམ་གླིང་ནང་ཞི་བདེ་གོང་འཕེལ་ཆེད་ལམ་སྟོན་གནང་ཐུབ་ཀྱི་ཡོད་པ་དེར་ཐུགས་དགྱེས་ཚོར་དང་སྦྲགས་ཁོང་རྣམས་ལ་འཚམས་འདྲི་གནང་སོང་། USIP currently has more than 300 peace initiatives in 85 countries around the world. ཨ་རིའི་ཞི་བདེའི་བསྟི་གནས་ཁང་གི་དབུ་འཛིན་ལྕམ་ལིས་གྷི་རན་ཊི་ལགས་ཀྱིས། བསྟི་གནས་ཁང་དེ་བཞིན་ཨ་རིའི་གྲོས་ཚོགས་ནས་སྤྱི་ལོ་1984ལོར་གསར་འཛུགས་གནང་བ་ནས་བཟུང་། ད་བར་འཛམ་གླིང་ནང་ཞི་བདེའི་ཆེད་ལས་གཞི་འདྲ་མིན་300ལྷག་བརྩམས་ཡོད་པ་དང་། དེའི་ཁྲོད་གཞོན་སྐྱེས་རྣམས་ཀྱི་ནུས་པ་གོང་འཕེལ་གཏང་རྒྱུ་དེ་ཧ་ཅང་གནད་འགག་ཆེན་པོ་ཆགས་ཀྱི་ཡོད་དུས། ཁོང་རྣམ་པས་མི་རབས་འགྱུར་ལྡོག་གམ་Generation Changeཞེས་པའི་ལས་འཆར་བརྒྱུད། ད་ལྟའི་ཆར་འཛམ་གླིང་ཡུལ་གྲུ་26ནས་གཞོན་སྐྱེས་ཀྱི་འགོ་ཁྲིད་300ཙམ་ལ་ལམ་སྟོན་དང་མཐུན་འགྱུར་གྱི་ལས་གཞི་སྤེལ་བཞིན་ཡོད་པ་དག་སྙན་སེང་སྒྲོན་སོང་ལ། ད་ལན་ལས་གཞི་འདིའི་ཆ་ཤས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་བྱམས་བརྩེ། ཤེས་ཡོན། འདྲ་མཉམ་བཅས་པའི་བརྗོད་གཞིའི་ཐོག་ལམ་སྟོན་ཞུ་རྒྱུ་ཡིན་སྐོར་ཡང་ཞུས་གནང་སོང་། What's your advice to Afghan women inside the country fighting for their rights? ཉིན་དང་པོའི་ལས་རིམ་དེར་བང་ལ་དེཤ། ཨབ་གྷ་ནི་སི་ཐན། ཏ་ཇི་ཀི་སི་ཐན། ལྷོ་སུ་དཱན། པ་ཀི་སི་ཐན། དེ་བཞིན་ནའི་ཇི་རི་ཡ་བཅས་པའི་རྒྱལ་ཁབ་ནས་ཡིན་པའི་གཞོན་སྐྱེས་ཀྱི་འགོ་ཁྲིད་ཁག་ཅིག་ནས་ལམ་སྟོན་བཀའ་སློབ་ཞུ་སྐབས། In order to develop democracy, education, equal male and female. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཤེས་ཡོན་གྱི་གོ་སྐབས་གཅིག་མཚུངས་སྤྲད་རྒྱུ་ནི་དམངས་གཙོའི་གཞི་རྩ་ཡིན་པ་དང་། སྤྱི་ཚོགས་ནང་བརྒྱ་ཆ་50བུད་མེད་ཡིན་དུས་ཕོ་མོ་དབྱེ་འབྱེད་བྱས་ནས་ཤེས་ཡོན་གྱི་གོ་སྐབས་འདྲ་མཉམ་མ་སྤྲད་ན་དེ་ནོར་འཁྲུལ་ཞིག་ཡིན་པ་མ་ཟད། ང་ཚོས་དུས་ད་ལྟ་ཡང་སྔ་མོའི་ལུགས་སྲོལ་ལ་འཛིན་ནས་བསྡད་ཐབས་མེད་པར་ཕོ་མོ་གཉིས་ཀར་ཤེས་ཡོན་གྱི་གོ་སྐབས་གཅིག་མཚུངས་སྤྲད་རྒྱུ་ཧ་ཅང་གནད་འགག་ཆེན་པོ་ཡིན་སྐོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཙུན་མ་ཚོར་ཡང་དགེ་བཤེས་མའི་ལག་འཁྱེར་འབུལ་བཞེས་ཐུབ་ཐབས་བྱེད་པར་འབད་བརྩོན་གནང་བ་དང་ངོ་སྤྲོད་གནང་སོང་ལ། སྤྱིར་སྤྱི་ཚོགས་ནང་ཕོ་མོའི་དབྱེ་འབྱེད་ཙམ་མ་ཟད་ཆོས་ལུགས་དང་མི་རིགས་བཅས་པ་གང་གི་ཐོག་ནས་ཀྱང་དབྱེ་འབྱེད་མེད་པར་ཐོབ་ཐང་དང་གོ་སྐབས་གཅིག་མཚུངས་སྤྲད་དགོས་པའི་ལམ་སྟོན་ཀྱང་གནང་སོང་། We need some patience and meantime, effort, effort. གཞི་རྩའི་ཨ་རིའི་ཞི་བདེའི་བསྟི་གནས་ཁང་གི་མི་རབས་འགྱུར་ལྡོག་དང་འབྲེལ་བའི་ལས་གཞི་དེ་བཞིན་བསྟི་གནས་ཁང་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཟུང་འབྲེལ་གྱི་ལས་གཞི་ཞིག་རེད་འདུག་ལ། སང་ཉིན་ཤེས་ཡོན་དང་འབྲེལ་ནས་ཞི་བདེ་གོང་འཕེལ་སྐོར་མུ་མཐུད་ནས་བཀའ་མོལ་གནང་གཏན་འཁེལ་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།